ཧ་ལོ། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཡང་རྒན་པ་གི་བླ་མ་སྤྲུལ་སྐུ་ཨ་ནི་དཔོན་པོ་དེ་ཚོ་ལ་རེ་འདུན་གྱི་སྐུ་ཉིད་སྤྲོད་བྱུང་། ཉེ་ཆར་དྲ་ཐོག་ལ་གྲྭ་པ་མང་པོ་ཅིག་གིས་ཁོ་ཚོ་སྡུག་བསྔལ་འདྲ་པོ་སྒྲུང་ལ་བཤད་བསྡད་མཁན་འདུག་འཇམ་མདའ་གི་འདུག་སྡེ་དགེ་གི་འདུག་འདན་ཁོག་གི་འདུག་ཁོ་ཚོ་གྲྭ་པ་ཟེར་ཏེ་དངོས་གནས་ད་དེང་སང་རྒན་པ་ཟེར་ཏེ་བཀས་བཀོད་རྒྱུད་འཛིན་གྱི་ལམ་ལུགས་དངོས་གནས་ཆགས་ཡོང་གི་འདུག་དགོན་པ་ནང་ལ་གྲྭ་པ་ལ་གྲྭ་རིམ་གྱི་དབྱེ་བ་མང་པོ་ཅིག་བཤད་ནས། བླ་མ་ཆེ་ཡག་དང་དཔོན་པོ་དང་ཅིག་ཐོབ་ཐང་ཡོད་མཁན་འདྲ་པོ་ཅིག་ཡིན་ན་ནི་ཁྲི་སྒྲིག་ལམ་སྐད་གསུང་དགོས་ཀྱི་མི་འདུག་ཡོན་འབུལ་བ་ག་ཚད་རག་ན། སྒོར་མོ་སྟོང་ཕྲག་ཁྲི་ཕྲག་རྟ་ཟོག་ག་རེ་རག་ན་ཁོ་རང་ཚོ་ལེན་ཆོག་གི་འདུག་ཁོ་ཚོ་བེད་སྤྱོད་གཏོང་ཆོག་གི་འདུག་ད་ང་ཚོ་གྲྭ་པ་ཆུང་ཆུང་དེ་ཚོ་ལ་ནི་དགོན་པ་ནང་ལ་གཡོག་པོ་གཡོག་ནག་བྱེད། བཀའ་བཀྱོན་གནང་། ཏོག་ཙམ་མ་འགྲིག་ན་སྡང་། དེ་ནས་ཡོན་འབུལ་བ་ལ་ཉི་མ་རེ་རེ་ལ་100་མ་གཏོགས་ལེན་མི་ཆོག 200་མ་གཏོགས་ལེན་མི་ཆོག་ཟེར་ཚད་བཞག་དགོན་པ་ནང་ཚོགས་པ་འདྲ་ཚོགས་ས་ལ་ཚོགས་སྡེ་གཅིག་ཆགས་སོང་ན་བཀའ་བཀྱོན་གནང་། རྗེས་བདུན་བྱེད། ད་རྒན་པ་དེང་སང་དཔེ་སྡུག་ཅག་དངོས་གནས་དྲང་གནས་ཀྱི་བཀས་བཀོད་རྒྱུད་འཛིན་གྱི་ལམ་ལུགས་འདྲ་པོ་ཅན་ཅིག་གི་སྡེ་ཁག་ཅིག་ཆགས་འགྲོ་གི་འདུག་ཟེར། གྲྭ་པ་གཅིག་མ་རེད་གཉིས་མ་རེད། མང་པོ་ཅིག་བཤད་བསྡད་ཀྱི་འདུག་ལྷག་པར་དུ་དཀོར་འབུལ་བ་སྟེང་ལ་དཔེ་སྡུག་ཅག་བཟོ་གི་ཡོད་ས་རེད། ཁོ་རང་ཚོ་བླ་མ་ཆེ་ཡག་དེ་ཚོ་གི་ཆེ་ཡག་དེ་ཟ་ཆུང་ཡག་དེ་ཚོ་ལ་ཆུང་ཆུང་མ་གཏོགས་ལེན་མི་ཆོག་ཟེར། དེ་ལྟར་ཡག་པོ་མ་རེད་པ། འདོན་པ་འདི་དང་ནི་གཅིག་པ་རེད། དེ་ལ་ཐོ་ཅེ་བྱམས་ཡོད་སྙིང་རྗེ་ཡོད་འདྲ་མཉམ་གྱི་བསམ་བློ་ཡོད་ན། ཨ་ནི་ཁྱོད་ཡིན་གཅིག་མིན་གཉིས་ཆེ་ཡག་ལེན་དགོས་པའི་རྒྱུ་མཚན་ཅི་ཡོད། ཁྱོད་ལས་བྱེད་ནང་ལ་གླ་ཕོགས་ཆེ་ཆུང་བཟོ་སྟངས་བཟོ་ལ་རེད། ལས་བྱེད་གླ་ཕོགས་ཆེ་ཆུང་དཔོན་པོ་དང་སྤྱིར་བཏང་མི་ལ་གླ་ཕོགས་ཆེ་ཆུང་དེ་ག་རེ་ཟེར་ན་ལས་ཀ་ལ་འགན་བརྗེ་མཁན་ཡོད་པ་རེད། ལས་དོན་འགྲོ་མི་འགྲོ་ཡོད་པ་རེད། ཁྱེད་རང་ཚོ་མཉམ་པོ་དེ་ལ་བསྡད་མཉམ་བསྡད་རེད་མ་གཏོགས་ཨ་ནི་དེ་དགོས་ཡ་མི་འདུག་བ། དེ་ད་སྤྱི་ཚོགས་ཀྱི་ལས་དོན་བཟོ་ཡ་དེ་ཚོ་ལས་བྱེད་ཀྱིས་གཏོང་བཟོ་གི་ཡོད་རེད། མ་གཞི་དེང་སང་གི་བླ་མ་གྲྭ་པ་ཟེར་ཡ་དེ་ལ་མི་ཡག་པོ་ཞེ་དྲག་ཡོད་ལ་མ་རེད། བླ་མ་ཡག་པོ་ཉུང་ཉུང་རེད། གནའ་སྔ་མོ་གི་བླ་མ་དང་འདྲ་ལ་མ་རེད། ག་རེ་ཟེར་ན། དེང་སང་བླ་མ་དེ་ཡོན་ཏན་མེད་མཁན། ཨ་ནི་བསམ་བློ་མེད་མཁན། སློབ་གྲྭ་རྒྱུགས་མི་འཕྲོད་མཁན། ལས་བྱེད་རྒྱུགས་མི་འཕྲོད་མཁན་དེ་ཚོ་ད་རྒན་མ་ནང་འགྲོ་གི་ཡོད་རེད་བ། དེ་བྱེད་དུས་ཨ་ནི་དེ་ཚོ་ཀྱི་རྒྱུ་འདྲ་ཟས་འདྲ་པོ་རྒྱ་ཚ་འདྲ་པོ་ཡོད་ན་ཨ་ནི་བླ་མ་ཡ་མཁན་པོ་ཡིན་ཟེར་ཡ་འདྲ་པོ་སྤྲུལ་སྐུ་ཡིན་ཟེར་ཡ་འདྲ་པོ་དེ་འདྲ་བྱེད། དེ་ལས་འོག་གི་གྲྭ་པ་དེ་ཚོ་ལ་མཐོང་ཆུང་ཞིག་ལ་དཔོན་པོ་འཁྲབ་བསྡད་ཀྱི་ཡོད་རེད། དཔེ་སྡུག་ཅག་རེད། ངས་ད་ལྟ་ཟེར་དུས་རྒྱུན་ལབ་བསྡད་ཡ་དེ་དེ་ཚོ་ཚང་མ་དེ། ནང་ལ་ཡོན་ཏན་མེད། ཕྱི་ལ་ངོ་ཚ་མེད། སྐུ་ལ་སྡོམ་པ་མེད་མི་རྐྱང་རྐྱང་རེད་བསྡད་ཡོད་པ་རེད་མ་གཏོགས་ཁྱེད་ཚོ་ཆོས་བཤད་ཤཱཀྱ་ཐུབ་པ་གི་རྗེས་འགྲོ་ཡིན་ན། ལས་རྒྱུ་འབྲས་ཡོད་ན་མི་ཐམས་ཅད་འདྲ་མཉམ་བཟོ་དགོས་རེད་པ། ཁྱེད་ཚོ་འདྲ་མཉམ་དང་གཅིག་མང་བས་དངོས་གནས་བཤད་ན་བཀས་བཀོད་རྒྱུད་འཛིན། སྒེར་གཅོད་པ་སྡུག་ཤོས་དེ་ཁྱེད་རང་ཚོ་བཟོ་གི་ཡོད་རེད། ཁྱེད་རང་ཚོ་གིས་ལ་ཡིན་སྨད་ཁོ་དེ་ཚོ་དང་ལས་བྱེད་པ་དེ་ཚོ་ལས་བྱེད་པ་ལ་གཅིག་མཐོ་རྒན་དང་མཐོན་པོ་དེ་ཚོ་དཔོན་པོ་དེ་ཚོ་ལ་དབང་ཆ་འདུག་སྟེ་དེ་ལས་ཁྲི་སྒོ་སྒྲིང་ལ་སྒོ་ངོ་མ་གཅིག་ཏུ་ཁྲི་སྒྲིང་ལ་སྒོ་མཁན་གྱི་སྤྱི་ཚོགས་ལ་དབང་ཆ་དང་ཐོབ་ཐང་མེད་པ། གྲྭ་པ་དེ་ཚོ་དཔེ་སྡུག་པོ་གཏོང་གི་ཡོད་ས་རེད། ད་ལྟ་རྒན་པ་རྣམས་ལ་ད་རུང་ཁོ་ཚོ་གི་ཅི་མྱ་ངན་འདྲ་མི་འདྲ་བསྡད་བསྡད་ཀྱི་ཡོད་ས་རེད། ད་ངས་འདི་སེ་ལོ་མི་ལོ་མང་པོ་ཅིག་འདུག་མ་གཏོགས། བྱས་ཙང་ངས་ད་ལྟ་དངོས་གནས་རྒྱ་གར་གྱི་གྲྭ་པ་དེ་ཚོ་ཚོད་འཛིན་བཟོ་ཡ། ཆུང་ཆུང་རྒན་མ་དང་འགྲོ་མི་ཆོག་རྒྱུ་དེ་དཔེ་ཡག་པོ་རེད། དེ་ཀྲུང་གོ་གཅིག་པུ་མ་རེད། འཛམ་བུ་གླིང་གནའ་སྔ་ནས་ཡོད་ལ་རེད། རྒྱ་གར་ཚང་མ་ལ་མི་འཕྲོ་བརླག་བཟོ་ཡ་དེ་རེད། ཨ་ནི་སྡུག་ཤོས་དེ་མ་ད་ཁམས་པ་རེད་མ་གཏོགས་ལུང་པ་གཞན་དག་ཏུ་འདི་རྙོག་དྲ་དེ་མེད་པ་འདྲ། སྤུ་གུ་ནང་ཚང་མ་དེ་རྒན་པ་ནང་ལ་ཡག་ཞིག་ཁམས་པ་མི་ཟེར་དེ་ཀླད་པ་མི་འདུག་བ། ད་ངས་འདི་དེ་རིང་འབོད་སྐུལ་ཞུ་ཡ་དེ་ལ་ཕ་མ་རྣམ་པ། ཁྱེད་ཚོ་དངོས་གནས་བྱམས་སྙིང་རྗེ་ཡོད། རང་གི་སྤུ་གུ་དེ་སྒོ་ཕྱེ་ཡ་གི་བཟོ་བྲིས་ན་དགོན་པ་ནང་ལ་མ་མངགས། ཨ་ནི་ལོ་15 16་མ་རེད་པ་སློབ་གྲྭ་ནང་ལ་མངགས། སྦྱོང་བརྡར་བྱེད་ཀྱི་ཡོད། ལས་ཀ་བྱེད་ཀྱི་ཡོད། དེ་ཁོ་རང་ལོ་18 19་རེད་ཚར་དུས་དགོན་པ་ནང་ལ་འགྲོ་གྲྭ་པ་བཟོ་བྲིས་ན་ཁོ་རང་ཧ་གོ་ལེ་རེད་མ་གཏོགས། སྤུ་གུ་ཅིག་མིས་བྱས་སྤུ་གུ་བྱས་ཚར་ཡ་དེ་འཕྲོ་བརླག་བྱས་མི་ཚེ་གཅིག་གི་དེ་ཕུ་ན་ལ་རྒན་མཁན་པོ་ལ་ཕན་གོ་དུས་ཁྱོད་རང་སྤུ་གུ་དེ་བཤད་ཚར་རེད། དགོན་པ་ནང་ལ་གཡོག་པོ་རྒྱག་ཡ་ཅིག་གཏོང་ཁྱོད་ག་རེ་ཡོད་རེད། ཕ་མ་འདི་དང་འདི་ཡག་པོ་ཡོད་ཀྱི་དངོས་གནས་སྤུ་གུ་རྒན་པ་ནང་ངོ་ཅིག་དེ་སྐུད་པ་གི་ལས་ཀ་ལས་ཀ་དཔེ་སྡུག་ཅག་ཅིག་རེད་དྲན་གི་འདུག་བྱས་ཙང་ཨ་ནི་རང་གི་སྤུ་གུ་ལ་ད་གཡོག་པོ་དཀའ་ལས་མཐོང་བཅུག་ཡ་ཅན་ཅིག་དེ་བྱེད་ཀྱི་ཡོད་རེད་པ། འོ་དེ་ཡིན། དེ་ནི་ངས་འབོད་སྐུལ་ཞུ་ཡ་ལས། ཨ་ནི་རྒན་པ་གི་དཔོན་པོ་དེ་ཚོ་གོ་སྐུ་མཁྱེན་ཁྱེད་རང་ཚང་ཨ་ནི་དཀྲོག་དཀྲོག་མི་དགོས་ས་ལ་དཀྲོག་དཀྲོག་རྫིག་པོ་མི་དགོས་ས་ལ་རྫིག་པོ་བྱེད། གྲྭ་པ་དེ་ཚོ་ཐུགས་རྗེ་ཆེ་ལ་དཔོན་པོ་འཁྲབ་མ་འདི་ཁྱོད་ཚོ་དཔོན་པོ་མ་རེད་ད། དངོས་གནས་བཤད་ན་ཆོས་སངས་རྒྱས་ཆོས་ལུགས་ཀྱི་ལུགས་བཤད་ན་ཁྱོད་ཚོ་ཞལ་འདེབས་ཤོར་མཁན་རེད། བུ་ཡང་རེད། ད་ལྟ་ཁྱེད་ཚོ་ཡིན་མེད་དུ་ས་དེ་ཨ་ནི་ཤང་ཀྲེན་པུ་གི་འགོ་ཁྲིད། ཨ་ནི་ཀྲེན་གི་འགོ་ཁྲིད། ཕེ་ཀྲུ་ཚོ་འགོ་ཁྲིད་དེ་ཚོ་ལ་ཡིན་མེད་འདྲ་པོ་ཅིག་སྐོར་ལ་དེ་ཚོ་གི་ག་རེ་བྱེད་ཀྱི་འདུག་ད་འཁྲབ་སྟོན་བཟོ་གི་འདུག་བ། དེ་ཆོས་མ་རེད། འོ་དེ་ཁྱོད་རང་ཚོ་ཅིག་ཆེ་ཆེ་བཟོ་ཡ་དེ་རེད། དཔེ་སྡུག་ཅག་རེད། དེང་སང་བླ་མ་གྲྭ་པ་འདི་ཚོ་ཡན་ཏེ་མེད་ཚ་དེ་མ་བཏང་དེ་འདྲ་རེད། འདི་ཚོ་ལ་དངོས་གནས་བཤད་ན་དེང་སང་བླ་མ་གྲྭ་པ་སྡུག་ཡ་འདི་ཚོ་ལ་ཆོས་ལ་དད་པ་ཡོད་མ་རེད། ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་མ་རེད། བྱས་ཙང་ཨ་ནི་མི་སྡུག་ཟེར་དེ་གྲྭ་པ་བྱས་པ་ཟེར་རྒྱུ་མཚན་དེ་ཡིན། ཨོ་བཀྲ་ཤིས་བདེ་ལེགས། ཉན་ན་ནི་ཉན་རོགས། མ་ཉན་ན་ནི་ཁྱེད་རང་ཚོ་ང་ལ་དགག་པ་རྒྱོབ།